ད་གང་ལྟར་ཀྱང་ཁོ་སོང་ད་དང་ད་སང་ར་འོར་གི་ད་ཚོད་ལྟ་ཟིག་ད་ཡེ་གོ་གི། རྒན་མོ་ད་ཟེར་ཟིག་ད་སང་སོང་ད་དང་ད་གི་ད་དོག་གོ་དེ་ཡོད་དུས་ད་ཚོ་ད་ཁོས་ཡིན་ན་མིན་ན་ད་ད་དོག་གོ་དེ། ཨ་རོ་ད་ཁྱོད་ཆ་ར་ཁོས་ཅིག་བ་གི་འཛིན་གོ་དུས་ད་ཚོ་ཟེར་རི་ད་དང་ཁོས་དེ་གི་ཅིག་བཤད་གོ་གི། ད་ཁིར་གི་ཨ་ཀ་ཨ་ཐུར་གི་སྙིང་སྟོབས་ཅན་ཟིག་ར་ཡིན་ས་མེད་གི་ར། དེ་གི་རྒན་མོ་བཤད་དུས་ད་ཚོ་རྒན་མོ་གི་འོ་ད་ཟོ་མི་ཉན་ན་ཐང་། ཁྱེད་དེ་གི་ད་འོར་ཚོ་གཅིག་གཉིས་ཟིག་ག་ནི་ར། དྲིན་འཕྲོ་ཟིག་ག་ད་ཁྱེར་གི་མགོ་ཟིག་ཧོང་བ། ད་ཟིག་ཟིག་ར་ད་ཁིར་གི་ཧ་མ་ཐང་ཟིག་ཁོས་ཡིན་ན་མིན་ན་ད་ད་དོག་གོ་དེ་ད་སང་ད་ཁོ་རྫ་ཨ་ཡོང་གི་ད་གོ། ད་ཉི་མ་གཉིས་གསུམ་ཟིག་གི་ནང་ནས་ཡང་ཁོ་འགྱོ་རྒྱུ་ཟེར། ད་དགོང་ཚིག་ཟིག་ག་ད་བ་གི་རྫ་སྐུ་ད་ད་ཁ་ཤས་གི་ད་ཡ་མཚན་ཟིག་རེ་ཟེར་གི་ར་ར། དེའི་ཚ་དེ་ད་ད་ཁིར་གི་ལམ་མ་ལངས་དང་ཟིག་གོ། ལམ་མ་ལངས་ངེ་ནས་ད་འབྲོང་ང་བོ་ཡང་སྐེ་ལ་བཅིངས་ངེ་ནས། ཡང་ཁ་རྒྱུ་དེ་ལ་ཡ་ར་ལུང་རྒྱ་ན་བོ་དེ་ཁ་བོ་དེ་ཁ་ནས་བོ་དེ་མ་སྐོར་ཨེ་དང་ངེ་དེ་གི་སོང་དེ་ད་ཚོ་ག་དགོང་མོ་དེ་བ་གི་མ་ར་ཤུ་ཏར་ཏི་ན་ཅི་བ་སོག་གི་རི་ཅང་མེད་གི་ར་ར། ལུང་བ་དེ་ཧན་གུ་གི་ལུང་བ་ནང་བོ་དེ་ད་ཚོ་ད་ད་ན་ཡོད་གི་སོ་གོ་རང་དེ་གི་རང་ནོར་ར་རྒྱུ་ར་བཞག་ནོ་ད་རང་དམ་པ་དམ་པ་དེ་གི་ཡོད་གི་སོ། དེའི་ཚ་དེ་ད་ཁིར་གི་དམ་པ་ཟིག་གི་རྩ་བ་སོང་བ་ར་ར་ད་བ་གི་ཤི་གི་བ་གི་ལྟ་སུ་ར་ད་ཐམས་ཤི་གོ་ར་འགྲིག་གི་ད་དང་འོ་ཁི། ད་བ་གི་ཟིན་ད་ཟིན་ད་འདྲ་ཟིག་ར་གའུ་ད་རི་ད་ཚོ་ད་ཁིར་གི་ད་ཡང་སྐེ་ནས་འབྲོང་བ་བོ་ཞིག་དང་ཤི་ཀ་འདེབས་ཀྱི་ཟེར་གོ་ནོ་བསམ་དེ་ད་ཡང་རང་གཅིག་གི་ཤི་ཀ་ཟིག་ད་ཅིག་དང་གི་ཟེར་གི་ར་ར། ད་བཟུང་ཐང་ཐ་ས་རང་ག་གཉིས་བཟུང་བཞག་ཐང་ག་ར་རང་དེའི་ཚ་ལ་ད་གཉིས་ཀ་བཟུང་ཚིག་གི་ནི་ཨ་རི་གཅིག་ཐང་གཅིག་གི་སོང་ད་དང་ནི་ཁ་མ་ད་ནི་གཉིས་ཀ་ནན་ཐང་ད་ནན་ནི་མ་ཚིག་གི་ནི་ད། ད་བྱེད་སྟངས་ད་ཟིག་གོ་ལ་ང་ཤེས་རེད་རང་ད་ཨ་ནི་ནི་ཁིར་གི་ད་ཅི་དེ་ཟིག་ལམ་ཨ་ལེ་མི་ད་ནི་ཡིན་སོག་ཞེས་ནི་མ་ཚད་གི་ནི་ད་རང་ས་ར་ག་ར་ཡི་དེ་གི་ད་དང་ནི་ད་རང་ཚིག་རྒྱུ་ག་ལ་ང་ད་ག་ར་བཏང་ད་ཟིག་དེ་ད་ལ་ད་ཨ་རོ་ཟེར་རེ་བོས་དང་ར་ར་ཁ་ཡ་ར་མ་ཡི་གི་འཇོག་གི་ར་འཇོག་གི་འདུག་དེ་ད་ལ་ད་ཁིར་གི་རྫ་ཐ་ར་བ་དེ་ད་ད་འཇོག་གི་ད་ཟིག་ཨ་རོ་ཟེར་དེ་གི་ར་ད་བ་ར་ངོ་ཟིག་ནི་ད་ད་བཏང་ད་ཟིག་ཁ་ཚོ་ཤེས་ར་ཁོ་རེ་ཙི་དེ་ཚོ་འདུག་ག་ཨ་ར་ཁྱོད་ཆི་མོ་ཟིག་ར་ཁོས་མི་འདའ་ཁྱོད་ཅིག་ཤོག་ཁ་ཚོ་བཏབ་ན་བཏབ་ན་ཡིན་དུས་ད་ཚོ་ཁྱོད་ཡང་ད་དང་རྒྱུན་དུ་དེ་གི་གི་ད་ཟེར་དུས་ད་ཚོ་ཁ་ཤེས་ར་ཁོ་རེ་ཅིག་སྒོ་གི་སྒོ་བཏང་ཡིན་ནི་ད་ཡར་ཁོ་རེ་མི་ཐུབ་ད་འོ་ད་ད་ནི་ཡང་ཁིར་གི་ད་ཐ་ར་དེ་དེ་དེ་གི་སོང་ནི་ར་བ་ཁག་ཅིག་འགྱོ་གོ་ར་ད་བ་ཁག་ངོ་ཅན་ན་བོ་དེ་ཡར་ར་འགི་བཏང་དུས་ད་ཚོ་ར་ད་ར་ཙ་ཟིག་ད་མི་ཆིག་གི་ད་ཡ་ར་ཁ་ཟོ་ལུང་ང་ད་དུ་གོ་དེ་ཁ་ཡ་ར་འབི་གོ་རི་ད་ཚོ་ཡང་ཁིར་གི་ཨ་ར་ད་ཁྱོད་དོ་ད་ཟེར། དེ་གི་རི་ད་ཚོ་ཁ་ད་ནི་ཙི་ཙི་ཟིག་ག་རྒྱུ་རིང་འདུག་གི། རྒྱུ་རིང་ད་བཏང་ཡིན་ནི། དེའི་ཚ་དེ་ད་ཙི་ཙི་ཟིག་ག་ད་ཁིར་གི་ཡ་ར་རྩ་བ་ཟོ་ཐོན་གོ་གི་འདོ་དེ་ད་ཚོ་ཡང་མ་སྐོར་ངོ་ཐ་ར་དང་ལུང་ནང་ཐ་ར་བོ་དེ་བོ་ད། ད་ཁིར་གི་ར་ད་གང་ལྟར་ཀྱང་དེ་གི་ད་དང་ད་ཐ་ར་བོ་དེ་འཇུག་གོ་ནི། ད་ཉི་གི་ཞིག་སོ་ལམ་ར་གཅིག་ཡིན་སོང་། དེ་གི་ད་ཐ་ར་བ་ལི་རྗེས་གི་ཧར་གི་ངོ་གི་རེ་ཧར་གི་ངོ་ནི་ཁ་བ་ལི། དེ་གི་རི་ད་ཚོ་ད་ཁིར་གི་བེ་ཟིག་ཨ་ར་ད་ཁྱོད་ཁྱོད་རྡོ་ད་ད་ཁྱོད་ཆི་ར་ཟིག་དེ་གི་རི་ད་ཚོ་ད་ཧ་ར་ནག་གཡོག་ཟིག་ནི་ད་བདའ་བཏང་ད་ཟིག་བདའ་བཏང་ནི་ད་ཡ་ད་ཆི་ཟིག་རེ་ཁྱོད་ཆི་ཟིག་བྱ་རྒྱུ་བ་ནི། དེ་གི་ད་དང་ད་ཁིར་གི་དེ་གི་བྱ་ཟིག་ད་འདང་ཤེས་ན་ར་ད་ཅི་དེ་གི་ཁོ་སྔ་ན་དེ་གི་ཤི་ཀ་ན་གི་ད་སང་ར་དེ་གི་འདེབས་གི་ད་དེ་གི་ད་དང་འོར་ཚོགས་གཉིས་གསུམ་ཟིག་དེ་གི་ཟིག་རི་ད་ཚོ་ད་ཁིར་གི་སྒུག་གི་ཟིག་ཞིག་དགོད་བཏང་ངེ་ད་ད་ལྟ་ཡིན་ན་ར་མི་སྐྱོན་ག་ད་ཅི། ཁྱོད་ཐེབས་ན་ཟོ་ཀོ་ཅི་ཁིར་ཡོད་སོང་མོ་ཅི་ཁིར་མ་ཟིག་ཁིར་མ་ཐུབ་གོང་ཁིར་ཐུབ་ན་ཁྱེར་གི་ཁིར་ར་སོང་ཟིག་དེ་ད་བཏང་ངེ་ནི་ད་ཁིར་མ་ཟིག་སྐྱེར་བཏང་ཁིར་མ་ཟིག་དེ་རང་ལག་ཟིག་འདྲ་ཟིག་བཟུང་བས་ནི་རང་ཁིར་རྒྱ་ད་ཅི་ཀ་འོ་ཐ་ར། ད་རྫ་སྐུར་ཐུ་མོ་དེ་རེད་ད་ད་ར་དེ་ཟིག་གི་ནི་ད་ཁོ་ད་ད་ཉ་ཟིག་རེད། རང་ཁིར་རྒྱ་ཅི་ཀ་ད་དེ་སྐད་ཆ་ར་བཤད་གི། ད་ར་དེ་ད་ལ་ད་རང་ཁིར་མ་ཟིག་བཞག་བཏང་ད་ཟིག་སྐབས་དེ་ད་ཁིར་གི་ར་ཡ་ད་གན་གི་ཁིར་ཆག་ན་ཟིག་གི་ད་ཁི་ར་ད་ཆག་རྒྱུར་པ་འདོད་དེ་དེ་གི་སུག་བཅུག་ནས་ཡོད་ལེ་པ་ལེ་བ་གི་ཁྲུ་སི་དང་བཞག་གི་ད་སོང་གཅིག་ཁིར་དེ་ད་ཚོ་ད་གང་ཟིག་ནས་ད་ཅིག་ཆག་གི་ད་མ་ཆག་གི་སི་ཡ། དེ་ས་ལ་ད་དེ་གི་བ་གི་ཁིར་མ་བོ་ཤིན་དང་ནར་མོ་ད་བ་གི་འགྲིག་གི་ད་དང་བ་གི་ད་སྔ་ན་ར་ད་དེ་གི་ད་འོར་ཐོག་གཉིས་དང་བོ་ཟིག་ལང་དང་ནར། དེའི་ཚ་དེ་ད་ཁིར་གི་ད་ཆི་ཟིག་འདི་ཟིག་གི་འདོད་དེ་ད་དང་ནི་ད་ཆི་འདའ་མ་ད་ཟིག་ག་ཟིག་གི་རིག་ད་ཁིར་གི་ཐབས་གི་ཟིག་ད་བ་གི་གཏན་ནས་མེད་སོང་ཟིག་སྐབས་དེ་ད་སྔར་བཞིན་དུ་ད་ཁིར་གི་སྐྱོ་པ་གི་ནང་ཅིག་ཁིར་འགྱོ་འགྱོ་ད་རེད། ད་ནི་ད་ཁིར་གི་སྐྱོ་པ་གི་ནང་ཡང་བཟང་དང་ཟིག་གོ་ལྷག་སི་རྒྱལ་ཞོག་ནོ་ད་བཟང་ཡིན་ནི། རང་ས་ར་ག་ར་ཡི་དང་ཡིན་ནི། ད་ཨ་ཛ་ཟིག་ད་སྔ་ན་དེ་ད་ཁྱི་དག་གི་རྗེ་མོ་ཟིག་ཁིར་ཡིན་ནི་དེའི་ཁྲོ་མ་བོ་ད་ད་གོ་ད་ད་ད་ར་ད་ནི་བ་གི་དེ་གི་བཞག་ན་ད་ཅིག་གོ་དེ་ཅིག་ཟོ་གཞན་པ་གི་སྤྱང་ཀི་ར་ད་ཅིག་ཟོ་ཁྱབ་སྤྱང་གི་མི་ཟ་ན་ཐང་ར་ར་ད་གཞན་པ་ད་ཟོ་ཅིག་དུ་མོ་ད་ཡོད་ཀྱི་རེད། དེ་གི་ད་མ་ཁྱེར་གི་ར་ད་ཁོ་ད་ཆ་ཟིག་གི་དང་དོ་ལེ། ད་ནི་ད་གཞན་ཁྲོ་མ་བོ་ད་ད་ཁིར་གི་ཅི་འདའ་མ་ད་ད་ནི་ལོག་ལོག་ཟིག་གི་ད་དང་ནི་ད་བ་གི་ལྷག་ཅིག་འདྲ་འགྲོ་རྒྱ་ཞིག་གོ་ཁི་ར་ར། ད་ད་ཟིག་ག་ཅིག་ཆི་འདའ་མ་ད་ཅིག་གི་ཁོང་ཟིག་འདྲ་ཟིག་གི་ན་བདེ་ཁ་ཟིག་ཆད། དེ་ཡི་ད་དང་ནི་ད་ཁིར་གི་ཁིར་གི་ད་ཡོ་སོང་ཟིག་གོ། ཡོ་སོང་ནོ་ར་ད་བ་གི་འདི་ཐོན་ནོ་ར་ནམ་ལངས་ནོ་ད་ད་གོ་ད་ཐོ་ཐུར། ད་ནི་ཡང་ག་ནོ་ཡ་མཚན་གྱི་རེད་ཨ་ཡ་མཚན་ན་ཡ་མཚན། ད་མི་འདའ་རྒྱུ་ཁྱོད་སོང་ན་ཁྱོད་པ་གི་ནང་ཅིག་ཁིར་ཡོང་གོ་ནོ་ད་སང་ཡང་ཅིག་གི་ཅིག་ས་བཏང་ན་མི་ན་ཟེར་རི་ད་ཚོ། ཡང་ཁིར་གི་དེ་གི་ད་དང་ས་ར་ག་ར་ཤ་ཟིག་ད་སང་ཁི་ཁི་དེ་གི་ད་དང་ཁྱོད་རྡོ་ཟིག་ད་ཐ་ར་བ་དེ་ཅིག་གི་ར་སོང་ཨ། རེ་ད་ར་ད་དེ་གི་ད་ཟེར་གི་ད་ནང་ཤི་ར་ཅིག་ཁྱེར་ནར། དེ་གི་ད་དང་ཁི་ཁྱོད་ཁི་གི་བཞག་མེད་ད་སང་ཅིག་ཁྱེར་ཐུབ་ན་ཁིར་ཟིག་ཁྱེར་ར་སོང་ཟེར་རི་ད་དང་སྐྱེར་དང་འོ་ད་ར། ད་ནི་ད་ཁི་ཁྱོད་པ་གི་ནང་གང་ཁིར་ཡིན་ནི་ད་ཁྲོ་མ་བོ། སྐྱུར་རེ་བཞག་གོ། ད་ཁྲོ་མ་བོ་ར་ད་ཁི་སོང་ད་དང་འོར་ཟིག་གི་ད་མ་ཆག་ནོ་ཁོ་ཐག་རེད། ད་ཟེར་རི་ད་དང་རྒན་མོ་བཤད་ཟིག་རྒན་མོ་བཤད་དུས་ད་ཚོ་རྒན་མོ་གི་ཡ་ད་དེ་འདི་ན། ད་དེ་རིང་ཨ་གཉིས་ཀ་ཉིན་དཀར་ཟིག་ཨ་གཉིས་ཀ་ར་འགྱོ་དགོ་ནི་རེད། དེ་ད་དང་གཉིས་ཀ་རྒྱོ་ཆོག་ཟིག་ག་གཉིས་ཁུར་རེ་ནས་ད་དེ་གི་བ་གི་ད་ཁུར་དུ། དེ་གོ་དུ་ནས་འོ་དེ་དེ་གི་ད་དང་ཁྱེར་ཡོང་ན་ད་མི་ཉན་གི་རེད། དེ་སེམས་ཅན་གི་ར་ཆི་མི་ཟེར་གི། རྒྱོ་ཆོག་གཉིས་ཁུར་རེ་ད་དང་ད་གཉིས་ཀ་སོང་ཟིག་གོ། ཡ་ར་ལུང་བ་གི་ཧར་དུ་ལ་སོང་ཟིག་སོང་རི་ད་ཚོ་ངའི་ཁུར་གི་སྐེ་ཁུང་གི་ནང་བསྡུས་བཞག་ནོ་དེ་ཅང་ཟག་སོང་མ་ཧ་གི་ཡིན་ན་ཆོ་ཟིག་ར་མེད་གི་ཟིག་ཅང་། ད་ཅིག་ཚོ་ཅན་ཟིན་དང་འདྲ་དེ་ཧ་ཅིག་གི་ཁྱི་རྐྱང་ར་ལ་སོགས་པ་ཐམས་ཅད་གི་ར་བ་གི་ཅིག་གནོད་པ་གཅིག་ར་མེད་ལ་ནང་ན་རང་ས་ར་ག་ར་བཞག་དང་ཡོད་གི་ཟིག་གོ། ག་ད་རི་ད་ཚོ་ད་འཁུར་དང་ཟིག་ཡ་གཉིས་ཀྱི་ནང་ང་རྒྱོ་ཆོག་གཉིས་ཀྱི་ནང་ང་གང་བསྡུས་དང་ཡིན་ནི། ད་ཁ་རི་ད་གོ་ད་ད་ས་མ་སོང་ས་གི་དེ་གི་ད་དང་སྐེ་ཁུང་གི་ནང་བསྡུས་རེ་བཞག་དང་ས་གི་དེ་གི་ད་དང་ནི་ད་ཁུར་གི་ད་འོ་སོང་ཟིག་ཡ་གཉིས་ཀ་ཟ་ད་གཉིས་ཀྱི་ཁུར་རིག་དེ་གི་ད་དང་ད་མར་ཁོ་རེ་སོང་ད་དང་ཡོད། བཞག་ཡིན་ནི་ད་ནི་འོ་དེ་ད་གཉིས་ཀ་ཁ་རིག་ར་དུ་མོ་ད་ཡི་རི་ད་ཁ་ཡོད་གི་རེ་ཁ་ཐུག་ཚོ་ཙི་རི་ད་དེ་གི་ད་དང་ད་ད་ཚོ་ཉིན་མ་གཅིག་གཉིས་འགོར་ཚུགས་གི་ནི་ད་རྒད་པོ་གི་སེམས་ཟིག་ག་ཡ། ད་དོ་དགོང་ར་ཁོ་ཚོ་ཚོད་ལྟ་ཟིག་གི་གོ། ག་ད་ཁོ་ད་ནམ་ཁོ་ཚོ་ན་ད་ནམ་ཟིག་ག་ད་ཁུར་གི་ཐོན་འཇོག་གི་ར་ར། ག་ཆི་ཟིག་ད་ཁོ་ཡིན་ནི་ན་ཡང་མིན་ན་ད་ཁོ་བ་གི་ཅིག་གྲོགས་ཡིན་ད་འདྲ་ད་ཅིག་ད་མོ་ཟིག་ཡིན་ན་ཡིན། ད་ཁྲིག་ཁྲིག་མེད་ན་བ་གི་ཁོ་ཅིག་ད་འདི་ཅན་གོ་དེ་ད་ཁི་བ་གི་བཟང་ས་རྒྱན་ས་ཟིག་འདུག་ད་འདི་གི་ད་ད་དང་ཡོད་གི་ཟིག་དེ་གི་ད་དང་ད་རྒན་མོ་བཤད་དུས་ད་ཚོ་རྒན་མོ་གི་ར་ད་ད་ཁྱོད་ད་བདེན་གི་ཟིག་ད་ནི་ད་ཁུར་གི་དགོང་མོ་ད་ད་ཁོ་དེ་ད་རྒྱོ་ཆོག་ཟིག་ནས་དེ་ཁྱེར་རེ་ནི། རྒྱོ་ཆོག་ཟིག་ནས་དེ་ཁྱེར་རེ་དེ་གི་ད་འོ་སོང་ཟིག་གོ། རྒྱོ་ཆོག་ཟིག་ནས་དེ་ཁྱེར་རེ་ནི་དེ་གི་ད་དང་ད་བ་གི་ཅིག་འབྲོང་བ་ཟོ་ཟོ་སྐེད་པ་བཅིངས་ནི་དེ་གི་ད་དང་ད་ཡ་ར་ལུང་གི་ནང་ཁྱེར་ན་ཡ་ར་སོང་རི་ད་ཚོ་དགོང་མོ་དེ་ད་ཁུར་གི་ཡ་ར་ཁ་འོ་ཚིག་གི་ནི་ད་ཁུར་གི་མ་ནི་ཤུ་ད་ཟིག་ན་ད་རང་ཅིག་འདག་རང་ཟིག་འཇོག་འོ་ཚིག་གི་ར་ད་ད་གི་དར་སི་ཡ། དེ་ཚ་ད་ད་ཁུར་གི་ཨ་རོ་ཁྱོད་རྡོ་ད་ཟིག་རི་དེ་གི་ཚ་ཚོ་ད་ད་དང་ད། ད་དགོང་མོ་དེ་ར་ད་དམག་ནག་རྒྱུ་མེད་གི་རྫ་རྫ་སྐུ་ད་རེ་ཟིག་གོ། དེའི་ཚ་ལ་ད་དང་ད་ད་ཚིག་གི་ནི་ད་ཁུར་གི་སོང་ད་དང་ཨ་ར་ཅིག་ཨ་ད་ཚོ། ད་ཐ་ཀི་ད་ད་ཟེར་གི་གོ་སྐེ་ཡ་གི་ཉོ་གོ་ནི་སྐེ་ཡ་གི་ཉོ་གོ་ཟིག་ད་ཁོ་ར་སྐེ་ཡ་གི་ཉོ་གོ་ནི་ར་ཨ་ཉ་འབྲོག་ག་འཇུ་རེ་ཟེར་ར་ར། ད་ཁྱོད་རྒྱུན་པར་ད་ད་ཁོ་འབྲོག་གི་སོང་ནི་མི་ནི་དེ་ཨ་ཅེ་སྐེ་ཡ་ར་ཅང་མི་རྒྱུང་གི། ད་མི་ད་ཇོ་ཁི་ཇོ་ཤི་ནོ་དར་མོ། ཨ་ཟི་རི་ད་ཐང་ཤ་ཁི་སི་ད་ནི་ད་དེ་ཟི། དེ་ར་ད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 ་ཁོ་ད་ཐ་ར་བ་དེ་སི་སོང་བ་ར་ད་རང་ཨ་ད་ཆོ་ལི་སེར་ཅི་ད་མེད་ཁི་སི་གོ་རང་། ཨ་རང་དེ་ཁེར་སེ་ཁེར་སེ་ད་ཐང་འཇོག་ག་རང་གཅིག་འཇོག་ག་ར་ད་ཡ་མཚན་ཟིག་རེད། ཨ་རེ་ད་ར་གང་ལྟར་ཀྱང་ས་སྤོ་རྒྱུ་འདྲ་འདྲ་ད་ཐང་ད་ད་བ་གི་ཡོད་གི་རང་ས་བཟོ་རང་ཅིག་སྣུར་ཀི་སྣུར་ཀི་འཇོག་ག་འདྲ་ཅིག་འདོད་ཀྱི་འདྲ་འདྲ་རང་རྡོ་བཟོ་ནང་ནས་སོང་ན་རང་ཅིག་ཆོག་ལྟར་རི་དེ་གི་ད་ཐང་ད་འོ་འཇོག་ག་ར་བ་གི་རྫ་ཆོ་རྒྱུ་ཟིག་མེད་གི། དེ་ད་དང་ད་ལུང་བ་དེ་ཧར་མགོ་དེ་དང་རི་ཐ་ཚོ་ངེས་ངེས། ཡང་དུ་ན་ཡོད་ཁི་ཟེར་ང་དེ་གི་ད་ད་གི་སྡེ་བ་དེ་བ་གི་ནོར་རི་རྒྱག་ར་དུ་ད་ཅི་བར་དུ་དུ་ན་ཡོད་ནི་རེད། ད་ཁ་རེ་ཁ་རེ་ཚོ་སྐྱིད་ནོ་དུ་ཚོ་ད་དེ་གི་ཁ་ཡ་རེ་གི་མེད་ནི་ད་ཆི་ད་གི་ད་བ་གི་སྡེ་བ་ཕྱུག་གོ་ད་ཡ་མཚན་ཟིག་ཡིན་སོག་གི། དེའི་ཚ་དེ་ད་མ་ར་སོང་ཚིག་གི་ནི་ད་དུ་ཟེར་གི་ཟེར་ཨ་རོ་ཁྱོད་འདི་ནས་སྡོད་དྲ་ར་ད་ཁོ་འཇོ་འཛི་ན་དང་བྱ་དང་ཡོང་ཟེར་གི་ཟེར། ད་ནི་ད་རང་ཁུར་གི་ད་ནི་དེ་ད་ལི་དེ་ར་རང་བ་འོ་ཐ་ཟེར་གོ་བ་ར་འོ་ཐ་ར་ར་ནོ་དར་ཀ་རང་ཅིག་ཆི་ཟེར་གོ་ན་ར་གི་ཚོ་ཅིག་ཆིར་རྒྱག་ཟིག་འདྲ་ཟིག་ཡིན་མ་ཡིན་གི་མཚམས་དེ་ད། ད་དེ་གི་ད་བཟུང་བཏང་ས་བ་གི་ར་བར་སུ་ད་ཅག་ཅིག་གོ་རྒྱུ་ར་མེད་གི། དེའི་ཅུང་ཙམ་ཟིག་འགོར་རི་ད་དང་ད་རང་ཨར་ཐུག་ཐུག་ཐོན་ད་ཟེར་གི་ར་ད་རང་ཨ་ཅིག་ཡང་ཁུར་མ་ཟིག་ཁུར་ཡིན་ནི་ཁུར་མ་ཟིག་ལག་ཟིག་འདྲ་ཟིག་ཆེ་ན་ཟིག་འདྲ་ཟིག་བཙིར་རི་ད་དང་ད་ཐོན་ད་ཟེར་གི། ཐོན་བཏང་ཡི་ཁུར་གི་རྩ་བ་ཡོང་ད་དང་ཨ་རོགས་ཅི་ཨ་ཆག་ཟེར་གི། ད་མི་ཆག་གི་ཟེར་ར་ར། ཡ་ད་མི་ཆག་ན་ད་འཇུག་ཟེར། དེའི་ཚ་ལ་ད་ཁུར་གི་ད་རྫ་དེ་ལ་ལི་རང་ཅིག་འཇོག་གི་ད་ལ་ར། ད་རང་ཅིག་ག་ཡི་གི་གཉིས་ཁུར་བ་ན་ཟིག་ད་མི་རིག་གི་རང་ད་ཆེ་ཐག་ཟིག་ད་འཇོག་གི་ར་ར། ད་དེ་གི་ད་དང་ད་ཅིག་གི་ར་ཅིག་གི་ད་དེ་ད་ཚོ་ལོང་བ་ཧར་མགོ་དེ་ཐོན་ཚིག་གི་ནི། ཡ་ད་དེ་རུང་ར་ཁྱོད་གཅིག་སྟེར། གཅིག་ཁྱེར་གི་བྱིན་ནི། ད་གཅིག་ཁིག་ཁྱེར་འཇོག་གི། ད་ཟིག་དང་ནི་ད་འོ་ད་ཟིག་ད་ནི་ད་ཁིར་གི་འཇོག་གོ་རི་ད་ཚོ་ད་ཨ་ར་ཁྱོད་དོ་དྲ་ར་ད་ཨ་ནི་གི་ངོ་ཤེས་ཟིག་འགྲིག་ག་ད་ཟིག་རི་ད་ཚོ་གན་གི་བྱ་རྒྱུ་ད་ངོ་ཤེས་ཨ་ནི་གི་ངོ་ཤེས་ནི་རེད། ད་ཅི་ད་ཁ་ར་སོང་ར་ར་ད་ཆོག་གོ་ད་ཨ་ནི་ག་ཅང་ཁ་རི་ཁ་བརྡ་གི་ཅང་འོང་ན་མ་རེད། དེ་ད་དང་ད་འོ་ད་ཟིག་ད་ནི་ད་ཁིར་གི་ཚིག་དེ་ག་བརྡ་ལི་དེ་ག་ར་ད་དེ་གི་རང་སོང་བ་ཡག་ཁིར་མ་ཟིག་གི་ཁ་དེ་གི་ཨེ་ད་དང་རང་གོར་སྐད་ཞིག་ཅི་ལི་སུག་རྒྱོག་རྒྱ་ཡི་རང་ཐུག་སེ་དང་བཞག་ནི་ར། རེད་ད་ད་ཁིར་གི་རྒྱོ་ཆོག་གོ་ན་ཞིག་ཁིར་རྒྱོ་མི་ནི་གོ་བ་ཟིག་གང་ན་ཡོད། ད་ནི་ད་རེ་མ་རེ་མ་རྒྱོ་ཆོག་གོ་ན་ང་གང་འོ་ཙང་བཏང་ཡིན་ནི། ད་ད་ཆི་ད་མི་ད་ད་ཁྲོ་མ་འོ་ཅིག་ག་ད་ད་ནི་བསྡུས་བཏང་ཡིན་ནི། ད་ཁིར་གི་ཁིར་གི་ད་སོང་ཟིག་ཡ་ཁིར་གི་ད་ནི་འོ་དེ་མ་ར་ཡོ་སོང་ད་ནི་ད་རྒན་མོ། ད་རྒྱོ་ཟིག་ཁི་ཏྲ་ནི་ག་འཇོ་ཟིག་རེ་ད་བཏང་ནི། ད་ཉི་གི་ཡང་ད་བ་ཁི་ཁིར་ད་རྒྱོ་ཆོག་ར་མ་ང་ཟིག་འོ་ས་མེད་གི་རྒྱོ་ཆོག་ཟིག་ག་ཞིག་གཉིས་ཟིག་འོ་ནི། ད་རྒྱོ་གཉིས་ཀ་ཐོག་གི་ཁིར་ཡང་ཤེར་སྐོར་བླ་མ་ལང་ཐང་ཟིག་བླ་མ་ཡང་ལང་ངེ་ད་དང་དེ་དགོང་མོ་དེ་ད་གཉིས་ཀ་བ་ཁིར་རྒྱོ་གི་ནང་ལ་ཙང་ངེ་ད་དང་གང་རི་ཁིར་དེ་ཧ་ཆི་ཀ་ནི་གོ་ནི་འོ་དེ་ཁྱེར་ནི། དེ་གི་ད་དང་ད་འོ་སོང་ཟིག་གོ། སྔན་གི་གོ་ནི་འོ་དེ་ད་ཡོད་ས་གོ་བ་ཀ་རུ་ར་དེ་མོ་དེ་ར་ཡོད་ས་མེད་གི། དེ་གི་ད་དང་གོ་གཉིས་ཀ་ནི་འོ་དེ་ཆི་ད་མ་ད་ཁྱེར་རི་ད་དང་དེ་ད་བ་ཁི་ནམ་ལང་ནོ་ར་ད་གཅིག་གཉིས་ཀ་ཡོད་ཐོན་ནོ་ར་ད་ཐོ་ཐིག་ཡིན་ས་གི། ད་ནི་འོ་རེད། ད་ཁོ་ཕྱོགས་གཉིས་ཀ་ར་ཡོད་ནི་རེད། ད་འགྲིག་གི་ད་བཏང་བ་ནི་རེད། ད་ཁོ་དགོས་ར་དགོས་ནི་རེད། ད་གཉིས་ཀ་མཚོན་ན་བ་གི་དགོས་ཟིག་མི་དགོས་ནི་ཚད་ད་དོ་གོ་དེ་ཡིན་ནི་མ་རེད། ཨོ་ད་རེད། ད་ནི་འོ་རེད། ད་གཉིས་ཀ་ཤ་བ་གི་ཉི་མ་ཆ་ཆི་ག་ཡོད་ནི་རེད། ད་ནི་འོ་རེད། ད་བ་གི་ཁུར་གི་སེམས་ཟིག་ག་ད་བ་གི་ཅིག་དགོང་མོ་ས་བཟོ་རིག་ཡོང་གོ་རེད། ད་ཐོག་ད་བ་གི་ཡུན་ནི་འདུག་ན་མི་འདུག་ད་ད། ཡ་ར་ད་ནང་ཅ་ན་ལུང་ནང་ཅ་ན་ད་བ་གི་འགྱོ་ན་འདོད་ནི་ད་ད། ད་དེ་མོ་ཟིག་ཡིན་ནི་ད་བ་གི་སྒོ་སྐྱེ་ཟིག་གི་ད་ལོག་གི་ད་བཏང་ཡོད་གི། ད་དགོང་མོ་གཅིག་རེ་གཉིས་རེ་ཚོ་ཧྲ་ནི་ད་ན་ར་ཡིན་ན་མིན་ན་ད་བ་གི་ད་ཅ་ན་ཅིག་འགྱོ་གོ་ན་ད་ད། ད་ཡིས་སྐབས་དེ་རིང་ད་ཚོ་ད་ཁུར་གི་རྒན་མོ་བྱ་ལས་ད་དང་། ད་དོ་དགོང་ར་ཁོ་འགྱོ་གོ་གི། ཡིན་ན་མིན་ན་ཅིག་འགྱོ་གོ་གི། དེ་དགོང་ད་སོང་བའི་ད་དང་འདི་ཆི་ཟེར་གི་ཆི་གེ་གི་ཟེར་ཚོ་ད་ཟིག་གོ་གི། ད་དེ་རིང་ད་དང་དགོང་མོ་དེ་ད་ཁུར་གི་ཡ་ར་སོང་རིང་ད་ཚོ་ད་བ་གི་ས་ཆ་ཟིག་ན་ར་ད་ད་གི་ད་མེད་སོང་ཟིག། མེད་སོང་རིང་ད་ཚོ་ད་ཁུར་གི་ཁར་གི་ཁར་གི་དར་ད་ནི་ཚོ་ཅིག་བསྡད། ད་ཅིག་གཉིད་ལ་སོང་ཟིག་གོ་རང་ཅིག་སད་ད་དེ་མོ་དེ་ཡི་ད་ཚོ། ད་ཁུར་གི་ཅང་ཡོང་ན་གི་ཆོ་ཟིག་ར་མེད་གི་ཟིག། ཡོང་ནི་གི་ར་ཅང་མེད་གི། ཁུར་གི་ཅང་ཐུག་ར་མ་ཐུག་ད་ཟིག། སྐབས་དེ་རིང་ད་ཚོ་ད་ཉིན་ཚིག་ཟིག་ཨ་ལ་ཉིན་ཚིག་ར་མ་ར། དེའི་ཕྱི་ནང་ཁ་ད་དོ་གོ་དེ་ད་ཁུར་གི་ཁར་གི་ད་ནི་ད་རང་ཨ་ཙོག་གི་དེ་གི་ད་ལས་ན་ཁུར་གི་གྲོ་ཁ་ཟིག་ར་ད་དེ་མོ་ད་བཟུང་འོ་ས་གོ། ད་སྐབས་དེ་རིང་དེ་གི་མྱི་གི་འུ་ཚོ་ཅིག་སྐྱི་ཡིན་རྒྱུ་གོ་ནོ་དེར་ཀ་གི་གྲོ་ཁ་འཛིན་ས་གོ་གི་ཡ། ད་དེ་ཅིག་དེ་མོ་ཟིག་སོད་དེ་དེ་མོ་ཟིག་ཡིན་ནི་ན། ད་ཁར་གི་ཁ་ད་ནི་ཙོག་གི་ད་དེ་ད་ཚོ་བར་ཚིག་ཟིག་ད་རྒད་པོ་ཟིག་ཐོན་ད་ཟིག་གི། རྒད་པོ་ཟེར་གོ་ནི་ད་རྒད་པོ་ཟིག་མ་ར་ཁུར་གི་དེ་ན་ད་དེ་ཟེར་དུ་ལོ་ཆེ་གི་ར་ར། ད་མྱི་གི་བར་ན་ལོ་ཟིག་ལྔ་དྲུག་གི་ཅབ་ཆུ་ཟིག་ལས་འོ་འདོད་ཀྱི་ན་འདྲ་ད་དེ་མོ་ཟིག་རེད་དྲ་ར་ལ། ལོ་ཟིག་40་གི་ནང་ན་ལས་འོ་འདོད་ཀྱི་ན་འདྲ་དེ་མོ་ཟིག་རེད། དེ་མོ་ཟིག་རྒད་པོ་ཟིག་དེ་མོ་ཟིག་ད་ཐོན་ད་ཟིག། ཐོན་དུས་ད་ཚོ་ད་ག་རང་ཁུར་གི་ཁར་གི་ད་ནི་ཙོག་གི་ད་དེ་ད་ཚོ་ད་ཨ་ར་ཟེར་གི་ཟིག་ཨ་ཟེར་ར་ར། ཡ་ད་དེ་རིང་ཅིག་ཆི་ཟིག་ཡེད་ཀྱི་ཟིན་ཟེར་གི། ད་ནི་ད་རང་ཁ་རོག་ད་ཅང་ཡེད་ཀྱི་ཟེར་གོ་ནི་མིན་ད། ཁོ་ཟོག་ཟིག་བཙའ་གི་ཡོང་ནི་ཟེར། ད་ཁྱོད་ཟོག་ཟིག་བཙའ་གི་ཡོང་ནི་མ་རེད། ད་ཁྱོད་རྐུ་ཡེད་གི་ཡོང་ནོ་ད་ཤེས་ནི་རེད་དྲ། ད་ཁྱོད་ཉིན་དཀར་ཟིག་རྐུས་བཏང་ཟེར་རྒྱུ་མེད་ཀ། ད་ཨ་ནི་གི་ས་ཟིག་རིག་གི་འཇོག་གོ་ནི་ན། ད་ཟེར་གི་ཟེར་གོ་རྒད་པོ་དེ། ད་ནི་ད་ཅིག་བལྟས་ར་ར་ད་དེ་བ་གི་སྐད་སྒྲ་ར་ད་ཐམས་ཅད་གོ་དེ་ན་ད། ད་དགོང་མོ་ཁུར་གི་ཧ་གི་ཡེ་བཏང་ནོ། ད་ཁུར་གི་སྐམ་ར་དེ་མོ་ད་བཟུང་བའི་ད་དང་སྟེར་ནོ་གི་དེ་སྐད་སྒྲ་དེ་རིག་གི་ད་ཆིག་ད་ཉོ་གི་ཟེར་ཡ། དེའི་རྩ་དེ་ད་ཁུར་གི་ཡ། ད་འདི་ད་ད་གོ་ད་ཡིན་ནོ་ད་ཁོ་ཐག་རེད་འདོད་ལེ། ཨ་ར་རྒད་པོ་ཁྱོད་གང་ཟིག་ནས་ཡོང་ནི་ཟེར། བར་ནས་ད་ནས་ཡོང་ནི་ཟེར་གི་ཟེར། ཡ་ད་ཁྱོས་ཆི་ཟིག་ཡེད་ཀྱི་ཟེར་གོ་ནི་ཟེར། ད་ཁོ་ར་རྐུ་ཡེད་གི་འགྱོ་རྒྱུ་ཟེར་གོ་ནི་ཡིན་དྲ་ར། ད་ཉིན་དཀར་ཟིག་རྐུ་ཡེད་བཏང་ཟེར་རྒྱུ་མེད་གི། ད་ས་ཟིག་རིག་གི་འཇོག་གོ་ནི་ཨེ་ཡིན་ན་ཟེར་གི། ག་དེ་ད་ཁུར་གི་ར་ད་ཅིག་ཧ་གི་འདྲ་འདྲ་ཡིན་ནི་ཡིན་ས་གི་ར། ད་གཉིས་གི་ཁ་བརྡ་ཟིག་ཟིག་ཡེད་རེད། ད་དེ་མོ་དེ་ཡི་དང་ད་ནི་ཟེར་ནི་གི་གཉིས་གི་ཅིག་ཧ་གི་འདྲ་འདྲ་ཅིག་དྲིས་རེད་ཟེར་གོ་ནི་ར། ད་ཅིག་སྡེ་བ་ར་དེ་མོ་དེ་ཚོ་ཅིག་དྲིས། ད་དེ་མོ་ཡིན་དུས་ད་ཚོ་ད་ད་རེས་ད་ཚོ་གི་རྐུན་མ་རི་ཀ་གི་སྡེ་བ་ར་དེ་མོ་དེ་ད་བ་གི་དེ་དེ་འཁྱོག་བཤད་ལས་ཡེད་ས་བ་གི་ད་བ་གི་ས་ར་ག་ར་ཟིག་བཤད་ས་མེད་གི་ར། ཁུར་གི་འཁྱོག་བཤད་ཟིག་འདྲ་ཟིག་གི་དེ་གི་རེད། ད་ཚོ་ད་ཁྱོད་ཤེས་གི་ཟིག་གི། མ་ར་ལུང་མདོ་ན་ད་ཁྱིམ་ཚང་ཁེར་ཁྱིམ་ཟིག་གོ་ནོ་ཁྱེད་གི་དེ་བ་ཚང་ཡིན་མོ། རེད་ད་ད་ཁྱོད་ཤེས་རྒྱུ་ཤེས་གི། རེད་གི། ཁོ་འདི་ནས་བ་ལས་ཧར་ཀོ་རེད་དེ་ད་རང་ནི་སྒང་གི་ཧ་ར་བརྒྱུད་ལས་ད་དང་སོང་ན་སྒང་ཟིག་ག་ནག་དང་ཟིག་གོ་ནོ་ད་གང་གི་ཉིན་ངོ་ག་ཟིག་ན་ཁོ་ཡོད། ཁོ་རྒྱུན་དུ་ག་ནས་ཡོད་ད་ནི་རེད་ད། ཁྱེད་ཅང་བཤད་ནི་མི་འདྲ་ར། ད་ཁྱོད་བ་ཁི་ཅིག་སྐུ་འགྲོ་ག་ཅིག་ཧྲ་ཁ་ཟེར། ད་དེ་རེད་ད་དང་བཤད་གི་ཟེར། ད་ནི་ད་གཉིས་གི་བཤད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 ་གི་ད་བར་ཚིག་ད་བ་གི་ཅིག་གཉིས་ཀ་ཁ་བརྡ་ཟིག་ཡོད་ནི་ར་ན། ད་དེ་མོ་ཟིག་རེད། རྒད་པོ་དེ་ངོ་ཚོར་བལྟས་སོང་ན་ད་རང་ཁྱི་དག་གི་ད་ཉལ་ཡག་རང་ཉི་རང་སྟོབས་ཆེན་ད་བ་གི་ཉི་ཆེ་པོ་ད་ཁྱི་དག་ཟིག་ད་རེད་ཟེར་གི་གོ། དེའི་ཚ་དེ་ད་ཁུར་གི་བཤད་རྒྱུ་ཨ་རོ། ག་དེ་དགོང་ད་ཨ་ནི་གི་ཆི་ཟིག་རྐུ་རྒྱུ། ཨ་ནི་གི་ལུག་རྐུ་རྒྱུ་ན་ཨ་ནི་གི་ནོར་རྐུ་རྒྱུ་ཟེར་གི། སྐབས་དེ་ད་ཁུར་གི་ར་ཁ་ནང་ནས་ཅིག་ད་ནོར་མ་ཟིག་ད་དང་ད་དེ་དགོང་ད་ཨ་ནི་གི་ལུག་ཟིག་རྐུ་རྒྱུ་ན་ཧྲ་གི་གོ། ད་མི་འདའ་རྒྱུ་ད་ཨ་ནི་གི་གཡག་ར་ད་དེ་མོ་ད་ག་ཡིན་ན་ར་མི་ཧྲ་ག་ཟེར་ར། ད་ཅི་གོ་ད་རྩ་གི་ཟེར་གི། ད་ནི་ད་ནི་གི་དེ་མོ་ད་ཁ་ད་ད་གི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 ་ད་བར་ཚུགས་ད་ད་ས་ཟོ་རེ་ད་ར། ད་ནི་ད་རྒད་པོ་དེ་ཆི་ཟེར་ར་ཟེར། ཡ་ད་ཁྱོད་འགྱོ་མི་དགོ། ཁྱོད་ཁ་ད་ནི་སྡོད་ད་ར། ཁོ་ཅང་ཟིག་མི་འགོར་ར་འདི་ག་དང་ནི་ཡོ་ནི་ག་ཟིག་ག་ལུག་ཟིག་ཁྱེར་ར་ད་ཡོང་ཟེར་གི། དེའི་ཚ་དེ་ད་ཁུར་གི་ཁ་ད་ནི་ད་རེ་དེ་ག་ཟིག་ར་ར། དགོང་མོ་ཟེར་གོ་ནོ་གོ་ས་རིག་ཅང་ཟིག་མ་འགོར་ར་རང་ཨར་ཏིག་ཏིག་ཐོན་ད་ཟེར་གི་ར། ད་རང་ཁ་མ་ད་ནི་ལུག་གཉིས་ཤི་རེ་ད་ཐོན་ད་ཟེར་གི། ཡོང་ད་དང་ནི་ད་ཡ་ད་གཅིག་ཁྱེད་ཁ་ར་སོང་གཅིག་ཁྱེད་ཁ་རེ་འགྱོ་ཆི། ད་ཡི་དང་རི་ད་ཚོ་ད། ད་ར། ད་ཁྱོད་ཅང་བཤད་རྒྱུ་ན་ད་ཨ་ཡོ་བཤད་རྒྱུ་ཡོད་ན་ནི་གི་བཤད་ལ། ད་ནི་གི་ངོ་ཤེས་སོང་ནར་གི་ད་ར་གོ་བ་གི་ཅིག་གཞན་པ་ཟིག་ག་ཅིག་ངོ་ཤེས་འདྲ་འདྲ་ད་དེ་མོ་དེ་ར་སྒྲིག་ན་མི་འདྲ་ར། ད་ཁྱོད་ངོ་ཤེས་སོང་ནར་ཟེར་གི། སྐབས་དེ་ད་ཁུར་གི་ར་ཆི་འདྲ་གང་ར་འདོད་དེ་ད་དང་། ད་འདི་དག་གོ་དེ་ད་ནབ་ཅི་དག་གོ་སྒྲིག་དང་གི་ན་ད་འདི་གི་ད་དང་གི། ད་ཁོང་ཅིག་ད་འདི་ན་ན་ཅོ་ནི་ཉེ་ཟིག་ཡོད་ནི་མ་རེད་ར། ད་འདི་ཟིག་ཁྲིག་ཁྲིག་མེད་ན་ཟིག་ན་ར་ཐང་ད་འདོད་དེ་ད་དང་ནི། ད་ནི་ཁུར་གི་ཨ་ར་ཨ་ནི་གི་ནག་ཅོ་ཏྲི་ཟེར་ར། ཅོ་ཟེར་གི་ཟེར། ད་ནག་ཅོ་ན་ཅོ་ཟེར་རི་ད་དང་ནི་ད་ནག་ཅོ་དང་ཟེར་ཁོང་གི། ཨ་ར་ང་སྒང་ཁ་ད་ཟིག་ནས་བ་གི་ད་ནས་ཡོད་དེ་ཟིག་རེད། ད་དང་ནས་ན་སྤྱི་སྟངས་ལ་སོགས་པ་ཐམས་ཅད་གོ་ད་ཅིག་ཨ་རྡེ་གི་ཤེས་གི་ཟེར་གི་ར། ད་ཁིར་གི་ད་ར་མི་ཤེས་གི་ར། ཨ་རང་ཁིར་གི་བཤད་དེ་ད་དང་ནས་ད་ས་ར་ག་ར་ཡི་ཆ་ལས་ཧང་དང་། ད་ནས་ཡོད་དེ་ད་ད་ཟེར་གི་ཟིག་ཡ། ཨ་རོ་ད་ཁྱོད་བ་གི་ཅིག་དོན་དག་ཆི་ཟིག་སྒྲུབ་དགོས་ན་ར་ཁི་ཁྱོད་དོན་དག་སྒྲུབ་བ། ཁི་ཁྱོད་སྒྲུབ་རོགས་ཡེད་ལ་ཁི་བ་ར་བ། དེ་ཡི་ད་དང་ན་ད་ཁི་ཁྱོད། ནམ་ཡིན་ན་ར་ད་ད་ཟིག་ནས་སྒུག་ག་འདུག་ད་ཁྱོད་ཡུལ་ནས་ད་ར་ད་ར་འདུག་མི་དགོས། ཁྱོད་སོང་བ་དང་ནངས་ཀ་དགོང་མོ་ཚོ་གནངས་ཉིན་དགོང་མོ་ཚོ་ཡང་ཤོག་ར་ར་ཨ་ནི་ཅི་ཡིན་ག་དང་ཡང་ཨ་ནི་བཀོད་པ་འཐེན་ཟེར་གི། དེ་ནས་ད་ཡ་ཟེར་རེད། ད་དང་ནི་ད་ཁིར་གི་ལུག་གི་ད་གི་ཤ་བོ་ཁི་རེད། ད་ཡོད་སོང་ཟིག་ཡ། ཡོད་སོང་ད་དང་ད་རྒན་མོ་བཤད་ལེ་ད་དང་གལ་ཏེ་ན་ཅི་འགྲིག་དང་།